དེ་རིང་དེ་རིང་འདི་ལ་ཡ་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ཚབ་བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་ཡ་ངས་བོད་གཞོན་ནུ་ལྷན་ཚོགས་ཀྱི་ཚབ་ཞུས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་བྱས་ཞུ་ཡ་ཡིན། རིན་པོ་ཆེ་ལ་ཡ་སྙན་སེང་ཞུ་ཡ་ལ་ཡ་དེ་རིང་ང་ཚོ་ད་ལྟ་ད་བོད་གཞོན་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་15པ་དེ་ང་ཚོ་འགྲོ་བཞིན་བསྡད་ཡོད། དེ་རིང་ཉིན་ལྔ་པ་ཆགས་བསྡད་ཡོད། ཨ་ནི་ས་གནས་42ནས་ད་ལྟ་ཚོགས་བཅར་བ་130ལྷག་ཅིག་བྱས་བྱས་ཨ་ནི་སང་ཉིན་ང་ཚོ་ཚོགས་ཆེན་གྱི་ཉིན་མཐའ་མ་དེ་ཆགས་བསྡད་ཡོད་ཅེས་བྱས་ཞུ་ཡ་ཡིན། རིན་པོ་ཆེ་ལ་བཀའ་སློབ་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་མཆོག་དང་། རྒྱུན་ལས་རྣམ་པ། ས་གནས་ཁག་ནས་ཕེབས་པའི་ས་གནས་རྒྱུན་ལས་རྣམ་པ་དང་ཚོགས་ཞུགས་པ་རྣམ་པ་ཚང་མ་ལོ་ལ། ཐོག་མ་དེ་ང་རང་སྒེར་ངོས་ནས་དགའ་ལྡན་ཕོ་བྲང་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལྟ་སྐར་མ་ཁ་ཤས་ཅིག་སྔོན་ལ་ཆུ་ཚོད་11དང་ཕྱེད་ཀ་ལ་ཡར་འདི་དགའ་ལྡན་ཕོ་བྲང་ངོས་ནས་གསལ་བཤད་ཞུ་བར་བཅར་བ་རེད་ཟེར་ནས་བཀའ་གནང་སོང་། བྱས་ཙང་ངས་ཞུ་ཡག་དེ་བྱས་དེ་བང་འགྲིག་པོ་ཅིག་དང་། ཨ་ནི་རྒྱབ་རྟེན་གྱི་ཡིག་ཆ་དང་དེ་ཚོ་གོ་སྒྲིག་རབ་དེ་འདྲ་གང་ཡང་མེད། ཨ་ནི་ད་ལྟ་སེམས་ལ་གང་དྲན་པ་དང་། ཨ་ནི་ཡང་ལེབ་ཡིན་ན་བསྐྱར་ལྡབ་བྱས་ནས་ཞུ་ཡ་བྱེད་འདུག་ཟིན། རི་ཀོར་ཌིང་བྱེད་ཀྱི་འགྱུར་བ། ད་ཡང་གང་ཞུས་པ་དེ་སྒྲ་འཛིན་ཀོ་ཐག་ནང་བླུག་དགོས་དེ་གལ་ཆེན་པོ་རེད་གསུངས་འདུག་ད་འདིའི་རྗེས་ལ་ཡང་ངའི་སྐད་ཆའི་ཐོག་ལ་བགྲོ་གླེང་མང་པོ་ཡོང་ཡ་ཡིན་པ་དེ་ཕལ་ཆེར་གཞི་བཅས་པ་རེད། ཡིག་ཚང་ནས་ང་ད་ལྟ་ཆེད་མངགས་འདི་བཏང་གནང་དགོས་ཡག་གི་རྒྱབ་ལྗོངས་ཀྱི་རྒྱུ་མཚན་དེ་ལ་ཡ། གཞོན་ནུ་ལྷན་ཚོགས་ཚོགས་ཆེན་15པའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཚོགས་པས་ཡོང་བ་དང་། གལ་སྲིད་ཚོགས་པས་མ་ཡོང་བ་ཡིན་ན་མཇལ་ཁ་ཡོང་བ་ཟེར་བྱས་ནས་ད་ཟླ་བ་གཅིག་གཉིས་ཀྱི་སྔོན་ལ་སྙན་སེང་ཞུས་ཡོད་འདུག་མ་གཞི་དེ་སྙན་སེང་ཞུས་པའི་སྐབས་ལ་ཚོགས་འདུ་དེ་ཕྱི་ཟླ་8པའི་ནང་ཚོགས་ཡག་གི་8པའི་ཟླ་མཇུག་ལ་ཚོགས་ཡག་གི་གོ་སྐབས་ཡིན་པའི་སྐབས་རེད་འདུག་ཟེར་སྙན་སེང་ཞུས། སྙན་སེང་ཞུས་པ་དེ་ལ་ཡང་ཡིག་ཚང་ནས་ཚོགས་པའི་གནང་ཡག་དང་མཇལ་ཁ་གནང་ཡག་གཉིས་ཆ་ཡོང་ཡག་ཡོད་མ་རེད། དེ་མ་ཞུས་ན་ཡག་གི་རེད་ཟེར་ནས་འདུག་སེ་མར་བཀའ་ལན་གནང་བཞག་མཇལ་ཁ་མི་གནང་ཡག་དེ་རྒྱུ་མཚན་གཞན་པ། བོད་གཞོན་ནུ་ལྷན་ཚོགས་ལ་ཡ་དམིགས་ཀྱིས་བཀར་ནས་རྒྱུ་མཚན་གཞན་པ་གང་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཆབ་སྲིད་ཀྱི་སྐུ་དབང་བཞག་ནས་བགྲེས་ཡོལ་གནང་པའི་རྗེས་ལ་ཡ། ཆབ་སྲིད་ཀྱི་ངོ་བོ་ཅན་གྱི་ཚོགས་པ་ཁག་གི་ཚོགས་འདུ་དང་མཇལ་ཁ་དེ་འདྲའི་མི་གནང་ཡ་དེ་སྔས་མ་ནས་ཁོ་ལམ་སྲོལ་དང་སྲིད་ཇུས་གཏན་འཁེལ་བསྡད་པ་ཞིག་རེད། དེ་ཡིན་ཙང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་སྐབས་ལ་མཇལ་ཁ་སྙན་སེང་ཞུས་བཞག་གནང་ཡོད་མ་རེད། དགུ་བཅུ་གསུམ་གྱི་ཚོགས་ཆེན་སྐབས་ལ་མཇལ་ཁ་སྙན་སེང་ཞུས་བཞག་གནང་ཡོད་མ་རེད། བྱས་ཙང་དེའི་བྱུང་རིམ་ནས་མར་སླེབས་དུས་སྐབས་ལ་ཡ་ཨ་ནི་གཞོན་ནུ་ལྷན་ཚོགས་ལ་ཚོགས་པའི་གནང་ཡ་དང་མཇལ་ཁ་གནང་ཡ་དེ་ཡོང་ཡ་མེད་པ་དེ་ཁོ་དངོས་ཡོད་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ལེའུ་རབ་གཅིག་བྱས། ཨ་ནི་མཇལ་ཁ་ཞུས་ཟེར་ཡ་དང་ད་བཀའ་སློབ་ཞུས་ཟེར་ཡ་དེ་ཅིག་ཕན་ཚུན་ཞེ་དྲག་གི་ཐུགས་སྣང་དམ་ཚིག་གཙང་པོ་དང་། སེམས་ཐག་ཉེ་པོ་ཡོད་པ་ཅིག་ཡིན་ན་ནི་ཁོ་ཏག་ཏག་འགྲིག་གི་ཡོད་རེད་མ་གཏོགས། བསམ་ཕྱོགས་དང་ལངས་ཕྱོགས་ མ་མཐུན་པ་ཅིག་ཡོད་བཞིན་དུ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས་པ་ཡིན་ནའི། དེ་མཛེས་ཚོན་ཙམ་ཅིག་དང་། ཕྱི་ལོགས་ལ་ཡ་ཅིག་གི་ཆོ་ག་ཕྱག་ལེན་གྱི་བཟོ་འདྲ་ཅིག་མ་གཏོགས། དོན་དམ་གྱི་ཕན་ཐོགས་ཡོད་པ་ཅིག་ཡོང་ཡ་ཡོད་མ་རེད་ཟེར་བྱས་ནས་ཡིག་ཚང་གི་བཀའ་ལན་ནང་ལ། དེ་གནས་ཚུལ་ཞིབ་ཚགས་པོ་རབ་རེད། གནས་ཚུལ་ཆ་ཚང་རབ་བཀོད་རྗེས་འདུག་བྱུང་ཡོད་རེད། ད་ད་ལྟ་འདི་གསལ་བཤད་ཞུ་དགོས་ཡ་གི་གནད་དོན་ག་རེ་ཆགས་ཀྱི་ཡོད་རེད་གསུངས་པ་ཡིན་ན། མདང་དགོང་མཚན་ནག་གོང་ལ་ཚོགས་གཙོ་མཆོག་གིས་ཡིག་ཚང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག་ལ་ཡ། མཇལ་ཁ་དེ་ཐུགས་གཏན་མ་འཁེལ་བ་ཡིན་ན། ཨ་ནི་ཚོགས་འདུ་པའི་ཐོག་འགྲོ་ཡག་གི་བཟོ་འདྲ་ཞིག་འདུག་ཁ་ཤས་ཚོགས་འདུ་ནང་ནས་མར་ཐོན་འགྲོ་གི་འདུག་ཨ་ནི་རྒྱུན་ལས་གསར་པ་བདམས་ཡག་དང་ཅིག་གྲོས་ཆོད་བཞག་ནས། ཚོགས་འདུ་འགྲོ་སྟངས་རྒྱབ་ཡག་དེ་ལ་ཡང་བར་ཆད་ཡོང་ས་རེད་དེ། དཀའ་ངལ་ཡོང་གི་འདུག་ཨ་ནི་དེ་ཡིན་ཙང་མཇལ་ཁ་ཡོད་ན་མེད་ན་ག་རེ་ཡིན་ན་བྱུང་ན་མཇལ་ཁ་ཡོང་བ་ཞིག་དང་། དེ་མཇལ་ཁ་མ་བྱུང་བ་ཡིན་ན་ང་ཚོ་འདི་ཚོགས་འདུའི་ལས་དོན་འདི་འགྲོ་ཡག་ཁག་པོ་བྱེད་ཀྱི་འདུག་ཟེར་ནས་འདུག་སྙན་སེང་ཞུ་གི་འདུག་ཟེར་སྐུ་ངོ་བློ་བཟང་སྦྱིན་པ་ལགས་དེ་བཀའ་གནང་འདུག་དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ། མཇལ་ཁ་མ་གནང་ཡག་གི་རྒྱུ་མཚན་དང་། ཨ་ནི་སྤྱིར་བཏང་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ཕྱོགས། བར་ལམ་གྱི་བྱུང་རིམ། སྐྱབས་མགོན་རིན་པོ་ཆེ་ལ་དྭགས་དང་ཨི་ཊ་ལི་དང་། ས་ལི་སྒར་དང་། དེ་ད་རེས་ཉེ་ཆར་ཨ་རིའི་ས་གནས་གཉིས་དེ་ལ་ཡ་བཀའ་སློབ་གསལ་པོ་ཞེ་པོ་གནང་ཡོད་ཅེས་ཁྱེད་རང་ཚོས་གང་གས་གསན་ཡོད་རྒྱུ་རེད། གཟིགས་ཡོད་རྒྱུ་རེད། ཡུ་ཊུབ་ནང་ལ་གཟིགས་པ་ཡིན་ན་ཕལ་ཆེར་ཡོད་རེད། དེའི་གནས་ཚུལ་བཅས་དེ་བྱུང་རིམ་གཅིག་རེད། ཡིན་ནའི་གནས་ཚུལ་དེ་ཚོ་ལ་བརྟེན་ནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་འདུ་མཇུག་སྐྱོང་མ་ཐུབ་ཡ་དང་རྒྱུན་ལས་གསར་པ་བདམས་མ་ཐུབ་ཡ་གི་གནས་སྟངས་ཡོང་དགོས་ཡ་ཅིག་རྩ་བ་ནས་ཡོད་མ་རེད་བསམ་གྱི་འདུག་བྱས་ཙང་དེ་ཡིས་དགའ་ལྡན་ཕོ་བྲང་ཡིག་ཚང་གི་དགོངས་པ་བཞེས་ཕྱོགས་དེ། ཚོགས་མི་ཚང་མ་ལོག་གི་གསལ་པོ་ཅིག་གི་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་ཡང་དག་པའི་མང་གཙོའི་ལམ་སྲོལ་གཅིག་གི་ནང་ལ་འགྲོ་དང་འགྲོ་བཞིན་པ་རེད། ཡང་དག་པའི་མང་གཙོའི་ལམ་སྲོལ་ནང་ལོགས་ལ། ཆབ་སྲིད་ཀྱི་ལྟ་གྲུབ་འདྲ་དང་མི་འདྲ་འཛིན་ཡག་དེ། ཆབ་སྲིད་ཀྱི་དམིགས་ཡུལ་འདྲ་དང་མི་འདྲ་སྐྱོང་ཡག་དེ། གཞི་རིམ་གྱི་ཐོབ་ཐང་དང་ལས་འགན་གཉིས་ཆ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་། ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་གཅིག་གིས་གཞན་པ་གཅིག་ལ་ཡ་གནོན་ཤུགས་སྤྲད་ནས། ཁྱེད་རང་གི་ལྟ་གྲུབ་འགྱུར་བ་གཏང་དགོས་རེད་ཟེར་ནས་ལབ་ཡག་གི་ཐོབ་ཐང་དེ་ཡོད་མ་རེད། ཡིན་ནའི་རྒྱུ་མཚན་བཤད་ནས་སོ་སོ་སོའི་ལྟ་གྲུབ་ཁྱབ་སྤེལ་བྱེད་ཡག་གི་ཐོབ་ཐང་དེ་ཚང་མ་ལོག་ལ་ཡོད་རེད། བྱས་ཙང་རྒྱུ་མཚན་བཤད་ཡག་དང་། གནོན་ཤུགས་སྤྲད་ཡག་གཉིས་པོ་དེ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་ཡག་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་གཞོན་ནུ་ལྷན་ཚོགས་ཀྱི་ཕུགས་དམིགས་རང་བཙན་བཟུང་ན་འགྲིག་གི་མ་རེད། གཞོན་ནུ་ལྷན་ཚོགས་ཀྱི་རང་བཙན་གྱི་ལངས་ཕྱོགས་ལ་འགྱུར་བ་གཏང་དགོས་རེད་ཟེར་ནས་ག་དུས་བཀའ་གནང་ཡོད་མ་རེད། མ་འོངས་པ་ལ་བཀའ་གནང་གི་མ་རེད། དེ་བཀའ་གནང་ཕྱིན་གྱི་མ་རེད། ཡིན་ན་ཡང་། རང་བཙན་གྱི་ལྟ་གྲུབ་འཛིན་མཁན་ཚོས་རྒྱུ་མཚན་དང་གནོན་ཤུགས་གཉིས་ཆ་བེད་སྤྱོད་བཏང་ནས་དབུ་མའི་ལམ་གྱི་ལྟ་གྲུབ་འཛིན་མཁན་ཚོའི་ཐོག་ལ་འགྱུར་བ་བཏང་ཡག་གི་ཐབས་ཤེས་དེ་སྤྲད་པ་ཡིན་ན། དབུ་མའི་ལམ་གྱི་ལྟ་གྲུབ་འཛིན་མཁན་གྱི་ངོས་ནས་རང་རང་སོ་སོའི་རྒྱུ་མཚན་དེ་གསལ་བཤད་མ་བྱས་པར་ཐབས་མེད་པ་ཅིག་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེའི་བར་ལམ་ནས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ལ་དམིགས་བསལ་གྱི་དགོས་པ་རྒྱུ་མཚན་དྲངས་ནས་གསུང་དགོས་ཡ་དེ། རྒྱལ་བ་རིན་པོ་ཆེའི་ཆབ་སྲིད་ཀྱི་ཐུགས་འགན་བཞག་ཚར་བ་ཡིན་ཙང་། ད་དབུ་མའི་ལམ་གྱི་ལེའུ་རབ་དེ་རྫོགས་པ་རེད། ད་རང་བཙན་རྩོད་མཁན་དེ་བྱས་དེ་ཕ་ཚ་རོ་ག་རེ་རྒྱབ་རྒྱུ་ཡིན་ནའི་རྒྱབ་ཡག་གི་དུས་ཚོད་ལ་སླེབས་པ་རེད། བསམ་བསམ་རབ་ཅིག་གི་རྣམ་འགྱུར་དེ། ཕྱོགས་གང་ས་ཞིག་ནས་ཐོན་ཡོང་དུས་སྐབས་ལ། སྐྱབས་མགོན་རིན་པོ་ཆེ་དེ་བཀའ་མ་གནང་ཐབས་མེད་ར་ཅིག་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཡང་ནས་ཡང་དུ་ནན་ཏན་བྱས་ནས་གསུང་ཡ་ལ། ངས་དེ་གསལ་བཤད་ཡིན་མ་གཏོགས་ཁྱེད་རང་ཚོས་ངའི་ལངས་ཕྱོགས་ལ་ཡ་མོས་པ་བྱེད་དགོས་ཟེར་ནས་འབོད་སྐུལ་མིན་ད་ཟེར་ནས་དེ་ཏན་ཏན་གསུངས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གསལ་བཤད་གནང་ཡག་གི་ཐོབ་ཐང་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཕྱོགས་གཅིག་ནས་བོད་ཀྱི་ཡུལ་མི་གཅིག་རེད། ཆབ་སྲིད་ཀྱི་ཐུགས་འགན་བཞག་པ་ནས་ནི་བོད་ཀྱི་ཡུལ་མི་སྤྱི་འགྲིག་སྤྱི་མཚུངས་ཀྱི་དཔྱ་ཁྲལ་འབུལ་ཡག་ནས་ཚུན་པའི་ཚང་མ་ཐུགས་འགན་སྒྲུབ་གནང་གི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་བོད་ཀྱི་ཡུལ་མི་གཅིག་ཡིན་པའི་ཆ་ནས་བོད་པའི་རྩ་དོན་དང་ཆབ་སྲིད་ཀྱི་གནས་བབ་ཀྱི་ཐོག་ལ་ཡ་དགོངས་པ་བཞེས་ཡ། བཀའ་བསྡུར་བཀའ་མོལ་གནང་ཡ། རྒྱུ་མཚན་བཤད་ཡ་བཅས་ཐོབ་ཐང་རྒྱལ་བ་རིན་པོ་ཆེ་ལ་ཡོད་དང་ཡོད་བཞིན་པ་ཅིག་རེད། དེ་ཙམ་དུ་མ་ཟད་པའི་ད་ལྟའི་གནས་སྐབས་ལ། རྒྱལ་བ་རིན་པོ་ཆེ་བོད་མི་ས་ཡ་དྲུག་གི་རང་དབང་ཅན་གྱི་མགྲིན་ཚབ་པ་དེ་རེད། བོད་མི་ས་ཡ་དྲུག་གི་རང་དབང་ཅན་གྱི་མགྲིན་ཚབ་པ་ཡིན་པ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལོགས་ལ་གསལ་པོ་བྱས་ནས་འཁོད་བསྡད་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་བོད་མི་ཆེན་པོ་ལྔ་ཁྲི་ཡས་མས་གཅིག་གི་དོན་དག་ལ་ཐུགས་འགན་རྐྱང་རྐྱང་བཞེས་ན་འགྲིག་གི་ཡོད་མ་རེད། བོད་མི་ས་ཡ་དྲུག་ཡོངས་རྫོགས་ཀྱི་ཐུགས་འགན་འདི་བཞེས་དགོས་རེད། བོད་ནང་གི་གནས་བབ་དང་། བོད་ནང་ལ་བཞུགས་མཁན་གྱི་བོད་རྒྱ་ཆེ་མི་མང་གི་མ་འོངས་པའི་མདུན་ལམ་ག་འདྲས་ཅིག་ལ་འགྲོ་དང་མ་འགྲོ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་ཡང་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཐབས་ལ་སོགས་པ་གནས་ཚུལ་མང་པོ་ཅིག་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཏན་ཏན་ཐུགས་འགན་ཡོད་པ་ཞིག་རེད། ཐུགས་འགན་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་ཡང་བོད་མིའི་རྩ་དོན་གྱི་ཆབ་སྲིད་ཀྱི་ཐོག་ལ་དངོས་ཡོད་གནས་ཚུལ་དང་བསྟུན་ནས་བཀའ་གནང་དགོས་དེ་རྒྱལ་བ་རིན་པོ་ཆེ་ཐོབ་ཐང་ཡིན་པ་ཙམ་དུ་མ་ཟད་པའི་རྒྱལ་བ་རིན་པོ་ཆེའི་ཐུགས་འགན་ཅིག་ཆགས་ཀྱི་ཡོད་རེད། བོད་མི་ས་ཡ་དྲུག་གི་མགྲིན་ཚབ་མཚོན་པ་ཞིག་གནང་དགོས་དུས་སྐབས། དེ་ཡིན་དུས་ཨ་ནི་སྤྱི་ཚོགས་ཀྱི་ནང་ལ་གླེང་རྒྱུ་ག་འདྲ་ཞིག་བྱུང་པ་ཡིན་ནའི། རྩ་དོན་དང་འབྲེལ་བའི་གནས་ཚུལ་དེ་ཚོ་སླེབས་དུས་སྐབས་ལ་ཡ། ངེས་པར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་འགན་བཞེས་དགོས་ཡ་ཞིག་དང་བཀའ་སློབ་གནང་དགོས་ཡ་དེ་གནས་སྟངས་ཆགས་ཀྱི་ཡོད་རེད། ཡིན་ནའི་བཀའ་སློབ་གནང་པ་དེ་ཡིས། གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཚོ་ལ་ཡ། ཁྱེད་རང་ཚོ་རང་བཙན་གྱི་ལྟ་བ་འཛིན་ན་འགྲིག་མ་རེད་གསུང་གི་ཡོད་མ་རེད། གཞོན་ནུ་ལྷན་ཚོགས་ལ་ཡ། ཁྱེད་རང་ཚོ་ལངས་ཕྱོགས་འགྱུར་བ་གཏང་དགོས་རེད་ཟེར་ནས་གསུང་གི་ཡོད་མ་རེད། ཡིན་ནའི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས། སྤྱི་བཏང་གི་བོད་མིའི་སྒྲིག་འཛུགས་དང་བོད་སྤྱིའི་ཆབ་སྲིད་ཀྱི་སྒྲོམ་གཞི་ཁོ་རང་ལ་འགྱུར་བ་གཏང་ཡག་གི་འབད་རྩོལ་དང་། གནོན་ཤུགས་ཡང་མིན་ན་བརྒྱུད་བསྒྲགས་བྱེད་ཡག་གི་ནུས་པ་དེ་ཇི་ཙམ་ཅིག་ཤུགས་ཆེ་རུ་ཕྱིན་པ་ནང་བཞིན། དབུ་མའི་ལམ་གྱི་ངོས་ནས་སྲུང་སྐྱོབ་བྱེད་མཁན་དེ་ཚོ་གིས་ནུས་པ་ཆེ་རུ་མ་བཏང་པ་ཡིན་ན། ད་ལྟའི་གནས་སྐབས་ལ་གཞིས་བྱེས་བོད་མི་མང་ཤོས་ཅིག་གི་མོས་འདུན་ཡོད་པ་དང་། གཞིས་བྱེས་བོད་མི་མང་ཤོས་ཅིག་གི་རྒྱབ་སྐྱོར་ཡོད་པའི་སྲིད་བྱུས་ཅིག་ཡིན་པ་སོང་བ་ཡིན་ཙང་། དེ་ལྟར་སྡོམ་བརྒྱབ་ནས་མདོར་བསྡུས་བྱས་ནས་ཞུས་པ་ཡིན་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རང་རང་སོ་སོའི་ལངས་ཕྱོགས་རང་བཙན་གཙང་མ་ཡིན་པ་འཛིན་བཞིན་དུ། དེའི་ཆེད་དུ་ཐབས་ཤེས་ག་འདྲས་ཅིག་བྱས་པ་ཡིན་ནའི། ད་ལྟ་དང་འབྱུང་འགྱུར་དང་ཅིག་འཆར་གཞི་དང་ལྡན་པའི་སྒོ་ནས་ཐབས་ཤེས་ག་འདྲས་བྱས་པ་ཡིན་ནའི། དེ་ལ་ཡང་སུ་གང་གིས་མཛུབ་བཙུགས་ཡ་དང་སྐྱོན་བརྗོད་གལ་ཡོད་མ་རེད་གསུངས་འདུག། ཡིན་ནའི་ད་ལྟ་ང་ཚོའི་ཆབ་སྲིད་ཀྱི་འགྲོ་སྟངས་ཁོ་རང་ཚོགས་པ་མང་པོ་ཡོད་པའི་མང་གཙོ་མ་རེད། སྲིད་དོན་གྱི་ཚོགས་པ་མེད་པའི་མང་གཙོའི་འགྲོ་སྟངས་ཅིག་རེད། སྲིད་དོན་གྱི་ཚོགས་པ་མེད་པའི་མང་གཙོའི་འགྲོ་སྟངས་འགྲོ་བཞིན་པ་འདིའི་ཐོག་ལ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འགལ་ཟླ་ཚོགས་པའི་རྣམ་འགྱུར་རེ་བསྟན་ནས། ཨ་ནི་གཞུང་གི་ སྲིད་བྱུས་ལངས་ཕྱོགས་ལ་འགྱུར་བ་བཏང་ཡག་གི་ཐབས་ལམ་དང་། དེའི་བརྒྱུད་ནས་སྐྱབས་མགོན་རིན་པོ་ཆེའི་དབུ་མའི་ལམ་གྱི་སྲིད་བྱུས་བསྟན་འཛིན་རྣམ་པ་ལས་དངོས་ཤུགས་བརྒྱུད་གསུམ་ནས་ཟུར་ཟ་དེ་འདྲ་བྱུང་པ་ཡིན་ན། ཨ་ནི་དེའི་ཐོག་ལ་སྐྱབས་མགོན་རིན་པོ་ཆེ་ཐུབ་པ་ཡོང་སྲིད་པ་ཅིག་རེད་པ། ཐམས་ཅད་མཁྱེན་པ་ཡིན་ན་ཡང་འགྲོ་བ་མིའི་ཤ་ཚུགས་སུ་བྱོན་པ་ཡིན་ཙང་། འགྲོ་བ་མིའི་ཤ་ཚུགས་སུ་བྱོན་པའི་གང་ཟག་ཅིག་ཡིན་ཕྱིན་ཆད་ལ། འགྲོ་བ་མི་རང་གི་རྒྱུད་ལམ་ཅིག་བསྟན་གནང་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཐུགས་ཕམ་ཡོང་སྲིད་པ་ཅིག་ཡིན་པ་དེ་ཁྱེད་རང་ཚོས་མཁྱེན་གྱི་ཡོད་རྒྱུ་རེད། མཁྱེན་དགོས་ཡ་ཅིག་རེད་བསམ་གྱི་ཡོད། སྐྱབས་མགོན་རིན་པོ་ཆེའི་ཆབ་སྲིད་ཀྱི་མངའ་དབང་བརྒྱུད་སྤྲོད་གནང་པའི་སྐབས་ལ་ཡ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡ་གི་མཚན་དེ་ཕྱིར་བསྡུ་གནང་བ་རེད། མཚན་ཕྱིར་བསྡུ་གནང་ཡ་དེ་རྒྱལ་བ་རིན་པོ་ཆེའི་སྐུ་བཅར་ལ་ཡ་རང་བཞིན་གྱིས་ཡོད་པའི་ཐོབ་ཐང་ཅིག་རེད། གང་ཡིན་ཟེར་ན་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་མཚན་དེ་རྒྱལ་བ་ལྔ་པས་བོད་ཀྱི་ཆབ་སྲིད་སྐུ་དབང་བཞེས་པའི་རྗེས་ལ་ཡ་བཏགས་པ་ཅིག་མ་རེད། རྒྱལ་བ་སྐུ་ཕྲེང་གཉིས་པ་གསུམ་པ་བཞི་པ་བར་དུ་ཡོད་བསྡད་པའི་བླ་བྲང་གི་མཚན་རྙིང་པ་ཅིག་རེད། ད་བླ་བྲང་སྒེར་པ་ཅིག་གི་མཚན་རང་རེད། རྒྱལ་བ་སྐུ་ཕྲེང་གཉིས་པ་ནས་བྱས་ནས་མདོ་ཁམས་སྔོན་པོ་ལ་ཡ་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་འབྲས་སྤུངས་ནང་ལ་ཡོད་པའི་ཕོ་བྲང་དེར་འདུག་མཚན་བཏགས་པ་དེའི་ནང་ལ་རྒྱལ་བ་སྐུ་ཕྲེང་གཉིས་པ་གསུམ་པ་བཞི་པ་ལྔ་པའི་བར་དུ། ལྔ་པའི་ཆབ་སྲིད་མངའ་དབང་མ་བཞེས་ཀྱི་བར་དུ་བླ་བྲང་སྒེར་གྱི་བེད་སྤྱོད་གནང་པའི་མཚན་ཅིག་རེད། དེ་རྒྱལ་བ་ལྔ་པས་བོད་ཀྱི་ཆབ་སྲིད་བཞེས་པ་ནས་བཟུང་སྟེ། བོད་ཀྱི་གཞུང་དེ་ལ་བླ་བྲང་གི་མིང་དེ་ཚུར་སྦྱར་ནས་དགའ་ལྡན་ཕོ་བྲང་གི་གཞུང་ཟེར་དུ་ཆགས་པ་རེད། ད་ད་ལྟ་དགའ་ལྡན་ཕོ་བྲང་གི་གཞུང་སྐྱབས་མགོན་རིན་པོ་ཆེའི་ཆབ་སྲིད་སྐུ་དབང་འཛིན་ཡག་དེ་མཇུག་སྡོམ་གནང་པའི་སྐབས་ལ་ཡ། བླ་བྲང་གི་མིང་དེ་གཞུང་ལ་བཞག་པ་ཡིན་ན་ད་དུང་མང་གཙོའི་འཕེལ་རིམ་ཡོངས་སུ་མ་རྫོགས་པ་བྱས་ནས། བླ་བྲང་གཅིག་གི་སྲིད་དབང་འཛིན་ཡག་གི་འདྲི་ཤུལ་མཐའ་མ་རབ་ཅིག་ལྷག་བསྡད་པ་ཡིན་ན་ཡག་པོ་ཡོང་གི་མེད་པ་ད། ཕྱོགས་གཞན་པ་གཅིག་ནས་རྒྱལ་བ་སྐུ་ཕྲེང་གཉིས་པ་ནས་ཡོད་བསྡད་པའི་བླ་བྲང་གི་མཚན་དེ་རྒྱལ་བ་སྐུ་ཕྲེང་རྗེས་མའི་རྗེས་མ་ལ་བསྡད་དགོས་ཡ་དེ་ཡང་རྟགས་དེ་འདྲའི་དང་དགོས་རྒྱུ་མཚན་ཡོད་པ་ལ་བརྟེན་ནས། ཨ་ནི་བླ་བྲང་གི་མཚན་དེ་ཕྱིར་འཐེན་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེས་ཐུགས་ཐག་བཅད་ནས་བཀའ་གནང་ཡོད་རེད། གཞུང་གི་རྒྱལ་རྟགས་ཕྱིར་བསྡུ་གནང་ཡོད་མ་རེད། གཞུང་གི་རྒྱལ་རྟགས་59རྗེས་ལ་བཟོས་གནང་པའི་གཞུང་གི་རྒྱལ་རྟགས་དེ་ད་ལྟ་ཡང་ཡོད་བཞིན་པ་རེད། དེའི་འོག་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ཡག་གི་ཚབ་དེ་ལ་ཡ། བདེན་པ་ཉིད་རྒྱལ་བར་གྱུར་ཅིག་ཟེར་ཡ་དེ་སྤྱི་འཐུས་ལྷན་ཁང་ནས་བཅུག་གནང་ནས་གསར་པ་བཟོས་པ་རེད་མ་གཏོགས་རྒྱལ་རྟགས་རང་འཇགས་བསྡད་ཡོད་རེད། རྒྱལ་རྟགས་ལ་འགྱུར་བ་ཕྱིན་ཡོད་མ་རེད། གནས་ཚུལ་གང་ལ་འགྱུར་བ་ཕྱིན་ཡོད་མ་རེད། བྱས་ཙང་གནས་ཚུལ་དེ་ཚོ་ཞིབ་ཚགས་པོ་བྱས་ནས་མ་ཕྱིན་པའི་ཐོག་ལ་ཡ། དགའ་ལྡན་ཕོ་བྲང་གི་གཞུང་བསྡུ་གསོག་བརྒྱབ་པ་རེད། སྐྱོན་བརྗོད་ཞུ་ཡ་དེ་ཚོ་ཏན་ཏན་ཡོད་བཞིན་མ་འཚམས་པ་རེད་བསམ་དྲན་གྱི་ཡོད། མ་འོས་པ་དང་མ་འཚམས་པ་ཅིག་ཆགས་ཡོད་རེད་མ་གཏོགས་ཡོད་བཞིན་འཚམས་པ་ཅིག་གི་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན། དེ་ལ་བརྟེན་ནས་བཙན་བྱོལ་བོད་གཞུང་གི་གནས་བབ་ལ་འགྱུར་བ་འགྲོ་ཡ་གང་ཡང་ཡོད་མ་རེད། བླ་བྲང་སྐུ་སྒེར་གྱི་མཚན་ཅིག་བླ་བྲང་སྐུ་སྒེར་གྱི་ཕྱིར་འཐེན་གནང་པ་དེ་བླ་བྲང་སྐུ་སྒེར་གྱི་སྒེར་གཅོད་ཀྱི་བདག་དབང་ཅིག་རེད་མ་གཏོགས། དེ་ལ་སུ་གང་ལ་སྟོན་དགོས། སུ་གང་ལ་བརྩི་དགོས། དཔེར་ན་དེ་རིང་སང་ཉིན་ནང་བཞིན་བྱས་ནས། འདྲ་བཤུས་ཀྱི་ཐོབ་ཐང་དང་། རྣམ་དཔྱོད་ཀྱི་ཐོབ་ཐང་གི་ཐོག་ནས་བརྩིས་པ་ཡིན་ནའི་དེའི་ཐོག་ལ། དེང་རབས་ཀྱི་ཁྲིམས་དང་བསྟུན་པ་ཡིན་ནའི་ཁྲིམས་མཐུན་རང་ཆགས་ཡོད་རེད་མ་གཏོགས། མ་འོས་མ་འཚམས་པ་ཆགས་ཡོད་མ་རེད་བསམ་གྱི་འདུག་དེ་ཚོའི་ཐོག་ལ་ཡ། གཞོན་ནུ་ལྷན་ཚོགས་ཡོངས་རྫོགས་ཀྱི་དགོངས་པ་ཡིན་མིན་མི་ཤེས་ཏེ། གཞོན་ནུ་ལྷན་ཚོགས་ཀྱི་མཛད་གཙོ་རྣམ་པ་ཚོས་དེའི་ཐོག་ལ་ཞེ་དྲག་གི་ཚོར་སྣང་མཐོན་པོའི་ཐོག་ནས། ཚོར་སྣང་རྣོན་པོའི་ཐོག་ནས་བཀའ་མོལ་མང་པོ་གནང་ཡོད་རེད། འདི་བྱས་བདག་པོ་བརྒྱབ་ནས་ མ་འོངས་པའི་བོད་ལ་ཡ་རྩིས་སྤྲོད་གནང་གི་ཡིན་ཟེར་ནས་དེ་འདྲས་བཀའ་གནང་ཡོད་རེད། དགའ་ལྡན་ཕོ་བྲང་གི་མིང་དེ་བདག་པོ་རྒྱག་ཡག་གི་ཐོབ་ཐང་ཡོད་མེད་ཁྲིམས་མཐུན་ཐོག་ནས་བལྟས་པ་ཡིན་ན་ཡ་མཚན་པོ་ཆགས་ཀྱི་རེད་བསམ་གྱི་འདུག་ཡིན་ནའི་དེ་བདག་པོ་རྒྱག་གི་ཡིན། ཨ་ནི་ང་ཚོ་དེ་བོད་རང་བཙན་ཐོབ་སོང་ན་འབྱུང་འགྱུར་བོད་ལ་རྩིས་སྤྲོད་བྱེད་ཀྱི་ཡིན་ཟེར་སྐབས་ལ། ཨ་ནི་ཁོ་ཧ་ལམ་ཁ་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་མཚན་དེ་མ་སྨོས་པ་ཡིན་ནའི་གང་ལྟར་སྐྱབས་མགོན་རིན་པོ་ཆེ་ཐུགས་མ་བདེ་བ་ཡོང་ཡ་ཅིག་ཐུགས་ཕམ་དགོས་ཡ་ཅིག་རང་བཞིན་གྱི་གནས་སྟངས་ཆགས་སྲིད་པ་ཅིག་རེད་བསམ་གྱི་ཡོད། ད་ནང་བཞིན་བཙན་བྱོལ་བོད་གཞུང་ཟེར་ཡག་གི་མཚན་དེ་འགྱུར་བ་བཏང་པ་ལས། མཚན་དེ་འགྱུར་བ་རྒྱལ་བ་རིན་པོ་ཆེས་བཏང་གནང་བ་མ་རེད། རྒྱལ་བ་རིན་པོ་ཆེས་དགོངས་འཆར་གནང་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བཏང་གནང་བ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་འགྱུར་བ་བཏང་པ་དེ་མ་འགྲིག་པ་དང་། སྐབས་དེ་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཧ་ལམ་ཅིག་བོད་པའི་སྐུ་ཚབ་མཚོན་གྱི་མེད་པ་འདྲ་བོ། དེ་འདྲ་ཡང་བཀའ་གནང་ཤག་བྱས་ཙང་དེ་ཚོ་ཡང་གང་ལྟར་དངོས་ཤུགས་བརྒྱུད་སོང་ནས་སྐྱབས་མགོན་རིན་པོ་ཆེས་དགོངས་འཆར་གནང་བ་དེ་དམིགས་བསལ་ཚོགས་ཆེན་དང་གྲོས་ཚོགས་དང་ད་ག་ནང་བཞིན་གྱི་སྨོན་ལམ་གསུང་ཆོས་དེ་ཚོ་སྐབས་ལ་དགོངས་འཆར་གནང་བ་དེ་ལ་ཡ་ཐད་ཀར་ཟུར་ཟ་བྱས་པའི་བཟོ་འདྲ་བོ་དེ་འདྲས་ཀྱི་གནས་སྟངས་མང་པོ་བྱུང་བསྡད་པ་རེད། ད་སྤྱིར་མང་ཆེ་བ་ཞིག་གིས་ད་ལྟ་ང་གློ་བུར་དེ་ཞོལ་ན་གཞུང་ཡ་མཁས་པ་ཡིན་ཙང་། གསར་ཤོག་གི་གྲལ་རུལ་དང་སྐབས་དེ་དུས་ཀྱི་ཡིག་ཆ་དེ་ཚོ་ངས་འདི་ཁྱེར་མེད་དེ། གང་ལྟར་ངས་ཞུས་པ་དེ་ཁྱོན་ནས་མ་བྱུང་བའི་གནས་སྟངས་ཅིག་གི་ཞུ་གི་ཡོད་མ་རེད་བསམ་གྱི་ཡོད། ཨ་ནི་དེ་དང་ཕྱོགས་མཚུངས་པའི་2013ལོའི་ཡིན་པ་ཡོད། 2013ལོ་ཡིན་ན་12ལོ་ཡིན་པས་13ལོ་རེད། གི་ཡོངས་ཁྱབ་གཞོན་ནུ་ལྷན་ཚོགས་ཀྱི་གསུམ་བཅུ་དུས་ཆེན་གྱི་ཡོངས་ཁྱབ་གསལ་བསྒྲགས་ཀྱི་ནང་ལ། རྒྱལ་བ་རིན་པོ་ཆེས་སྐུ་དབང་རྩིས་སྤྲོད་གནང་ནས། ཨ་ནི་བཀའ་ཤག་གསར་པའི་ལས་དོན་བྱེད་སྟངས་ཀྱི་ཁོར་ཡུག་དེ་ཞེ་པོ་ཅིག་གུ་ཡངས་པོ་བཟོས་ཡོད་རེད། དེ་ལ་བརྟེན་ནས་ད་ཅིག་གཞོན་ནུ་ལྷན་ཚོགས་ཀྱི་ཕྱག་ལས་གནང་ཡ་བྱས་ཏེ་ཞེ་པོ་ལས་སླ་རུ་ཕྱིན་ཡོད་རེད། འདིའི་གནས་སྟངས་དེ་མུ་མཐུད་ནས་བསྡད་དགོས་ཀྱི་རེད། ད་ཡོངས་ཁྱབ་གསལ་བསྒྲགས་ཚང་མས་གཟིགས་ཡོད་ཀྱི་རེད། ད་དེ་ཡིག་ཕྲེང་བར་ཀློག་པ་ཡིན་ན། ཚིག་གོང་མ་མེད་པ་ཡིན་ན་དེ་ཡིག་ཕྲེང་བར་ཀློག་པ་ཡིན་ན་ག་རེ་གོ་ཡ་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་མ་གནང་གི་བར་དུ། ཁོར་ཡུག་དེ་དོག་པོ་ཞེ་པོ་ཞིག་བྱས་ནས། ལྷག་པར་དུ་རང་བཙན་རྩོད་མཁན་ཚོ་ལ་ཡང་ཁོར་ཡུག་དོག་པོ་ཞེ་པོ་ཅིག་ཡོད་པ་བྱས། ད་ད་ལྟ་ཁོར་ཡུག་དེ་ཚོ་བསམ་པ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་གནང་ཚར་བ་རེད། དེ་ཡིན་ཙང་ད་ང་ཚོ་རང་བཙན་རྩོད་མཁན་ཚོས་ལས་ཀ་བྱེད་ཡག་གི་གོ་སྐབས་གསར་པ་ཅིག་སླེབས་པ་རེད། ད་ང་ཚོ་འདི་ཐོག་ནས་ཞེ་པོ་ཅིག་བྱེད་དགོས་རེད་ཟེར་ཡག་གི་གདངས་འདྲ་བོ་དེ་འདྲ་ཅིག་འདི་ནང་ཐོན་བསྡད་ཀྱི་ཡོད་རེད་པ། ཨ་ནི་དེ་ཙམ་དུ་མ་ཟད་པའི། ད་ངས་གང་ག་ལོ་དྲན་གྱི་ཡོད་མི་འདུག་ལ་བང་སྒྲིག་གི་མི་འདུག་མ་གཏོགས་གནས་ཚུལ་མང་པོ་ཅིག་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཞར་དང་ཞོར་ལ་ཡ་ཅིག་གི་མི་འདོད་པའི་རྣམ་འགྱུར་དང་ཟུར་ཟ་དང་དེ་འདྲས་ཐོན་བསྡད་ཡོད་རེད་གསུངས་འདུག་ས་གནས་མང་པོ་ཅིག་ལ་གཞོན་ནུ་ཚོགས་མི་དེ་འདྲས་ཀྱིས་རྒྱལ་བ་རིན་པོ་ཆེའི་ཆབ་སྲིད་རྩིས་སྤྲོད་གནང་པ་ཡིན་གསུང་གི་ཡོད་རེད། བགྲེས་ཡོལ་གནང་པ་ཡིན་གསུང་གི་ཡོད་རེད། ད་ག་རེ་བྱས་ནས་རང་བཙན་དང་དབུ་མའི་ལམ་གྱི་ཐོག་ལ་ཡ་བཀའ་སློབ་གནང་གི་ཡོད་རེད། ད་བགྲེས་ཡོལ་གནང་ཚར་དུས་ཁག་ཁག་ཞུ་དགོས་རེད་པ། དེ་ཚོ་ཐོག་ལ་ག་རེ་བྱས་ནས་ཇུས་གཏོགས་གནང་གི་ཡོད་རེད། དེ་འདྲས་བྱས་ནས་བཤད་མཁན་ཡང་ཡོད་རེད་ཟེར་གྱི་འདུག་ཉེ་ཆར་ཨ་རིའི་ནང་ལོགས་ལ་གཞུང་འབྲེལ་གྱི་མཛད་སྒོའི་སྡིངས་ཆ་དེ་འདྲ་ལ་གཞོན་ནུ་ལྷན་ཚོགས་ཀྱི་མཛད་གཙོ་ཁ་ཤས་ཀྱིས་ཐད་ཀར་ཐད་ཀར་བེད་སྤྱོད་གནང་ནས་ཕྱི་ལོགས་ཀྱི་མི་ལྟ་བསྡད་མཁན་དེ་ཚོས་འདི་གཞུང་འབྲེལ་གྱི་མཛད་སྒོ་ཡིན་དང་གཞུང་འབྲེལ་མཛད་སྒོ་ཚར་ནས་གཞོན་ནུའི་མཛད་གཙོ་ཚོས་བཀའ་སློབ་གནང་གི་ཡོད་པ་མ་ཤེས་པར་དེ་འདྲའི་ཚར་གཅིག་གཉིས་བྱུང་བསྡད་ཤག་འདི་བྱེད་དུས། གཞུང་དང་གཞོན་ནུ་སྐྱིད་སྡུག་གཅིག་པའི་བཟོ་འདྲ་བོ་མཚོན་ཡག་གི་ཐབས་ལམ་དེ་འདྲ་ཡང་དགོངས་པ་ལ་ཡོད་མེད་མི་ཤེས་ཏེ་ཕྱི་ལོགས་ནས་བལྟས་བསྡད་པ་ཡིན་ན་དེ་འདྲ་མཐོང་ཡག་གི་བཟོ་ལྟ་འདྲ་བོ་ཆགས་བསྡད་པ་རེད། ས་གནས་གཅིག་ལ་ཡ་བོད་ཀྱི་དེ་སྔའི་ མི་དེ་ཚོས་བཅར་འདྲི་ཞུས་པའི་སྐབས་ལ། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་གྱི་ད་རྒྱུན་དུ་བརྒྱུད་ལམ་ཁག་གི་ནང་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བསྡད་མཁན་ལྔ་དྲུག་ཅིག་ཡོད་རེད། དེ་རྗེས་སྐོར་བཅར་འདྲི་ཞུས་པའི་སྐབས་ལ། ཁོ་ཚོ་ད་ང་ཚོའི་ལམ་སྟོན་པ་ཡིན། སློབ་དཔོན་ཡིན། ཁོ་ཚོ་རྒྱབ་ལ་ཡ་རྒྱབ་ཅིག་ཆུང་ཅིག་ཡིན་ཟེར་ནས་དེ་འདྲའི་བཀའ་ལན་གནང་བ་རེད་ཟེར་དེ་འདྲའི་བཤད་བསྡད་ཡ་ཡོད་རེད། རྒྱལ་བ་སྐུ་ཕྲེང་14་པ་ཆེན་པོས་རྒྱལ་བ་སྐུ་ཕྲེང་ལྔ་པ་ནས་13་པའི་བར་གྱི་མཛད་རྣམ་ཐམས་ཅད་ལ་གཞིགས་པ་ཡིན་ན། བོད་གཞུང་གི་འཛིན་སྐྱོང་རྒྱུན་རིང་ཤོས་ལོ་60་བར་དུ་གནང་མཁན་དེ་ཆགས་བསྡད་ཡོད་རེད། ལོ་60་བར་དུ་སྐུ་ངལ་བརྒྱ་ཕྲག་མང་པོ་སྤྱད་ནས་བོད་གཞུང་དེ་བོད་ལ་ཡོད་པའི་སྐབས་ལ་ཡིན་ནའི་འདྲ་འདུག་བཙན་བྱོལ་དུ་འབྱོར་ཚར་བའི་སྐབས་ལ་ཡིན་ནའི་འདྲ་འདུག་གང་ལྟར་བོད་མི་ས་ཡ་དྲུག་གི་ཁྲིམས་མཐུན་གྱི་གཞུང་ལ་བརྩི་ཡ་དེ། དཀའ་བ་བརྒྱ་ཕྲག་མང་པོ་སྤྱད་ནས་འཛིན་སྐྱོང་གནང་བ་རེད། མ་འོངས་པ་ལ་དེ་གནས་དགོས་ཡ་དེ་ཐུགས་གལ་ཆེན་པོ་ཡིན་པ་གཟིགས་བསྡད་ཡོད་རེད། དེ་རྒྱུན་གནས་དགོས་ཡ་དེ་ཐུགས་གལ་ཆེན་པོ་ཡིན་པ་གཟིགས་པ་ཡིན་ཙང་། རྒྱལ་སྤྱིའི་ནང་ལ་དཀའ་རྙོག་མ་ཡོང་ཡ་གི་དོན་དག་ལ། མིང་ལས་དོན་གཙོ་ཆེ་བ་ཡིན་དུས་སྐབས་ལ་ཡ། མིང་དེ་འགྱུར་བ་བཏང་ན། མིང་དེ་འགྱུར་བ་བཏང་ན་བྱས་མ་བྱུང་མིང་དེ་སྔས་མ་ནས་ང་ཚོ་དབྱིན་ཇི་སྐད་ལ་གང་ལབ་བསྡད་ཀྱི་ཡོད་པ་དེ་བོད་སྐད་ལ་གཅིག་གྱུར་ལབ་ཡིན་ན། ཡག་པོ་ཡོད་རེད་དེ་དགོངས་འཆར་གནང་བ་རེད། དེ་དགོངས་འཆར་གནང་བ་ནང་བཞིན་གྲོས་ཚོགས་ཀྱིས་བསྒྱུར་བཅོས་བཏང་བ་རེད། དེ་ལ་ཡང་རྒྱལ་བ་རིན་པོ་ཆེ་ལ་གཞུང་ཆེད་དུ་གནང་བ་རེད་ཟེར་ཡག་གི་སྐྱོན་བརྗོད་ཞུ་ཡ་ལ་སོགས་པ་དེ་འདྲའི་གནས་ཚུལ་ཅིག་བསྡད་ཡོད་མ་རེད་བསམ་དྲན་གྱི་འདུག་བྱས་ཙང་གནས་སྟངས་དེ་འདྲས་ཡོང་བསྡད་པ་བྱས་ཏེ། ད་ང་ཚོས་རྒྱབ་ལྗོངས་ག་འདྲ་ཞིག་ཐོག་ནས་ཞིབ་འཇུག་བྱེད་དགོས་རེད། དེ་ཞིབ་འཇུག་གནང་ཡག་གི་རྒྱབ་ལྗོངས་དེ། གཞོན་ནུ་ལྷན་ཚོགས་ཀྱི་མཛད་གཙོ་བྱེ་བྲག་པ་ཅིག་ཡིན་ནའི་འདྲ་འདུག་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཡིན་པ་ཡིན་ནའི་འདྲ་འདུག་རྒྱལ་བ་རིན་པོ་ཆེ་ཆབ་སྲིད་སྐུ་དབང་ཡོད་པའི་སྐབས་ལ་ཡིན་ནའི་འདྲ་འདུག་ཆབ་སྲིད་སྐུ་དབང་བཞག་ཚར་ནས་བོད་ཀྱི་ཡུལ་མི་རང་བཞིན་པ་གཅིག་གནང་གྲུབ་པའི་རྗེས་ལ་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་ང་ཚོ་བོད་ཀྱི་མི་རིགས་དང་རྒྱལ་ཁབ་ཀྱི་ཁྱབ་ཁོངས་ནང་ལ་ཡོད་པའི་ཡུལ་མི་ཤ་སྟག་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་དེའི་བར་གྱི་འབྲེལ་བ་བྱེད་སྟངས་དང་། ཨ་ནི་དེའི་ག་རེ་ཞུ་དགོས་རེད། བསམ་ཚུལ་དང་ཆབ་སྲིད་ཀྱི་ལམ་ཕྱོགས་མི་མཐུན་པ་བྱས་ཏེ། ཕྱོགས་གཉིས་ཆ་ལོག་གིས་གཅིག་གཅིག་ལ་གུས་བརྩི་ཞུས་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས། དེ་ཡི་གང་ཟག་སྒེར་གྱི་སྐྱོན་ར་བ་ཅིག་ལ་བརྩིས་ནས་དེའི་ཐོག་ལ་ཐེར་འདོན་དང་། མ་འོས་པའི་རྣམ་འགྱུར་དང་ཟུར་ཟ་དང་སྐྱོན་བརྗོད་བྱེད་པ་བྱས་ཏེ། སུ་དང་སུ་ཡིན་ནའི་ཐུགས་ཕམ་ཡོང་ཡ་དང་ཐུགས་ལ་མ་བདེ་བ་ཡོང་ཡ་དེ་རང་བཞིན་གྱི་གནས་སྟངས་ཅིག་རེད་མ་གཏོགས། དེ་ང་ཚོ་ཧ་ལས་དགོས་ཡ་ཧོན་འཐོར་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་གས་ཡོད་མ་རེད་བསམ་འདུག་ད་སྤྱིར་བཏང་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་བ་རིན་པོ་ཆེའི་ངོས་ནས་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་འགྱུར་བ་གཏང་དགོས་རེད་ཟེར་ནས་སྔན་མ་ཡང་གསུངས་ཡོད་མ་རེད། ད་ལྟ་ཡང་གསུང་གི་ཡོད་མ་རེད། མ་འོངས་པ་ལ་ཡང་གསུང་གི་མ་རེད། དེ་ང་ཚོ་ཐག་བཅད་ནས་བཤད་ཐུབ་ཡ་ཅིག་རེད། དེ་འདྲ་ཡིན་པ་ཡིན་ན་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ལ་འགྱུར་བ་ཅི་ཡང་འགྲོ་ཡ་ཡོད་མ་རེད་པས། དེ་རྟག་པའི་བཟོ་འདྲ་ཅིག་རེད་གསུངས་པ་དེ་མ་རེད་པ། གཞོན་ནུ་ལྷན་ཚོགས་ཟེར་ཡ་དེ་ཚོགས་མི་མང་པོ་ཅིག་ལས་གྲུབ་པའི་སྤྱི་ཚོགས་ཀྱི་སྒྲིག་འཛུགས་ཅིག་རེད་པ། སྤྱི་ཚོགས་ཀྱི་སྒྲིག་འཛུགས་དེ་ནང་ལངས་ཕྱོགས་ག་འདྲ་ཞིག་འཁྱེར་མ་འཁྱེར་དེ་མང་མོས་བལྟས་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས། དེ་གང་ཟག་ཁ་ཤས་ཀྱིས་དབང་ཤུགས་ཀྱི་ཐོག་ནས་འདི་ལ་འགྱུར་བ་བཏང་ཡ་ཡོད་མ་རེད། དེ་ལ་ཡ་སྐད་ཡོད་མ་རེད་པ། མི་མང་དེ་ག་པར་འགྲོ་གི་ཡིན་ནའི་དེ་ནང་ལ་འགྲོ་དགོས་ཡ་ཅིག་རེད། ཁ་སང་ཉེ་ཆར་གཞོན་ནུའི་ཚོགས་མི་ཅིག་ང་སྒེར་ལ་ཡ་སྐད་ཆ་དྲིས་འདུག་ང་ཚོ་གླིང་ག་བཏང་ས་ཅིག་ལ། ང་རའི་ལངས་ཕྱོགས་ནི་དབུ་མའི་ལམ་གཙང་མ་ཡིན། གཞོན་ནུའི་ཚོགས་མི་ཡིན། གཞོན་ནུ་ལས་འགུལ་ཁང་ལ་འགྲོ་བསྡད་ཀྱི་ཡོད། ཨ་ནི་དེ་ཏག་ཏག་བསྡད་ཀྱི་ཡོད་རེད་ཟེར་ནས་དྲིས་འདུག་ དེ་ཏག་ཏག་བསྡད་ཀྱི་ཡོད་དེ་མེད་དེ་ཁྱེད་རང་བསམ་བློ་བཏང་དགོས་རེད་པ། བསམ་བློ་དེ་གཞན་དག་ཅིག་གིས་རྣམ་འགྱུར་དེ་གཞན་པ་ཅིག་བསྟན་པ་ཡིན་ཏེ། ང་ཚོས་དཔེ་ཆ་ནང་ལ་བཤད་སྟངས་བྱས་པ་ཡིན་ན་སྐྱག་རྫུན་ཟེར་ཡ་དེ་རེད། གནས་ཚུལ་དང་སྣང་ཚུལ་མི་མཐུན་པ། ཕྱི་ལོགས་ལ་ཡང་ང་གཞོན་ནུ་ཡིན་མདོག་མདོག་བྱས། ནང་ལོགས་ལ་ཡང་དབུ་མའི་ལམ་བྱས་བསྡད་པ་ཡིན་ན་དེ་ཁྱེད་རང་གི་སྒེར་གྱི་བསམ་པའི་འགལ་ཟླ་ཅིག་ནང་གི་འཐབ་རྩོད་ཅིག་ཆགས་འགྲོ་བ་རེད། དེ་སྐད་རྒྱབ་སུ་ཡོད་མ་རེད་པ་ཟེར་དེ་འདྲ་ལབ་རྒྱུ་བྱུང་། བྱས་ཙང་མང་གཙོའི་ལམ་ཟེར་ཡ་དེ་མི་མང་ག་པར་འགྲོ་གི་ཡོད་པ་ཡིན་ནའི། མི་མང་མང་ཤོས་ཀྱི་བསམ་ཚུལ་ག་རེ་ཡོད་པ་དེ་སྒྲིག་འཛུགས་ཡིན་ནའི་དེ་མཉམ་དུ་འགྱུར་བ་འགྲོ་གི་རེད། བཙན་བྱོལ་བོད་གཞུང་གི་ལངས་ཕྱོགས་ལ་ཆ་བཞག་པ་ཡིན་ནའི། འགྱུར་བ་གཏང་དགོས་བྱུང་ན་མང་མོས་ཐག་གཅོད་འོས་བསྡུ་བྱེད་རྒྱུ་རེད། མང་མོས་ཐག་གཅོད་འོས་བསྡུ་བྱས་ནས་དེ་ཉིན་མོ་དེ་དབུ་མའི་ལམ་ལ་མང་མོས་མ་བྱུང་བ་ཡིན་ན། གཉའ་རིང་རུ་ཤ་གས་མེད་པ། ག་པར་མང་མོས་བྱུང་བ་དེ་ལ་ཡ། སྔས་མ་ཡང་2008ཀྱི་ལོར་སྐྱབས་མགོན་རིན་པོ་ཆེས་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད། མི་མང་ག་རེ་ཐག་ཆོད་པ་དེ་ང་ཚོ་དགའ་སྤྲོ་ངང་དེ་ཐོག་ལ་འགྲོ་ཡ་རེད་མ་གཏོགས། ཡིན་ན་ཡང་། ཉུང་བ་དེ་གིས་བསམ་བློ་འགྱུར་བ་གཏང་དགོས་ཡ་གལ་ཡོད་མ་རེད་པ། དཔེར་ན། དབུ་མའི་ལམ་གྱི་ལངས་ཕྱོགས་ལ། མང་མོས་ཀྱི་ཐོག་འགྱུར་བ་ཕྱིན་པ་ཡིན་ནའི། ཉུང་ཤས་ཅིག་དབུ་མའི་ལམ་རྒྱབ་སྐྱོར་བྱས་ཏེ་ཁོ་རང་ཚོ་ཡང་བྱས་ནས་བསྡད་ཆོག་ཡ་དེ་མང་གཙོའི་ཐོབ་ཐང་ཅིག་རེད་པ། ད་ལྟ་རང་བཙན་བྱེད་མཁན་ཉུང་བ་ཡོད་རེད། རང་བཙན་ཉུང་བ་ཡོད་པ་དེ་ཁྱེད་ཚོ་ཉུང་ཉུང་རེད་ད་བྱས་ཆོག་གི་མ་རེད་ཟེར་སུ་གང་ལབ་དགོས་པ་མ་རེད་པ། གྲངས་མང་གི་འདོད་ཚུལ་དང་གྲངས་ཉུང་གི་འདོད་ཚུལ་ག་ཡིན་ན་ཡིན་ནའི། སྒྲིག་འཛུགས་རང་གི་གཞུང་རང་གི་ལངས་ཕྱོགས་དེ་མི་མང་བ་དེ། སྤྱི་ཡོངས་ཀྱི་ཡུལ་མི་མང་བ་དེ་ག་པར་འགྲོ་གི་ཡོད་པ། དེའི་ཐོག་ལ་འགྲོ་དགོས་ཡ་དེ་ཁོ་རང་བཞིན་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་གཞོན་ནུའི་གནས་བབ་ལ་ཆགས་པ་ཡིན་ནའི། ངས་གཞོན་ནུའི་གནས་བབ་ལ་ཇུས་གཏོགས་བྱས་ནས་ཞུ་གི་མེད་དེ། ལྟ་གྲུབ་ཀྱི་ཆ་ནས། རྒྱལ་བ་རིན་པོ་ཆེས་གསུང་གི་ཡོད་མ་རེད་ཟེར་དུས་ག་ལ་ཡང་དེ་ལ་ཡང་འགྲེལ་བཤད་བརྒྱབ་ནས་ད་ང་ཚོ་འགྱུར་བ་གཏང་རྒྱུ་ཡོད་མ་རེད་ཟེར་དེ་དོན་དག་གལ་གོ་གི་ཡོད་མ་རེད། ལྟ་གྲུབ་ཀྱི་ཆ་ནས་གནས་སྟངས་དེ་ངས་བཤད་བསྡད་ཡོད་རེད། ལར་ནས་འདས་པའི་ལོ་མང་པོ་ཞེ་པོ་ཅིག་རིང་ལ། གཞོན་ནུའི་སྒྲིག་འཛུགས་ཁོ་རང་གིས། ཁྲིམས་གཞིའི་གྲུབ་ཆ་དེ་ཡ་མཚན་པོ་ཞེ་པོ་ཅིག་ཡོད་རེད། དོན་ཚན་གཅིག་གི་ནང་ལ། རྒྱལ་བ་རིན་པོ་ཆེས་ག་རེ་གསུངས་པ་དེ་བཀའ་སྒྲུབ་ཀྱི་ཡིན་ཟེར་ནས་ལབ་ཡོད་རེད། ཨ་ནི་ཡང་དོན་ཚན་གཞན་པ་གཅིག་གི་ནང་ལ་ང་ཚོ་ལངས་ཕྱོགས་འདི་ཡིན་ཟེར་ལབ་ཡོད་རེད། ད་རྒྱལ་བ་རིན་པོ་ཆེས་གང་བཀའ་གནང་པ་དེ་སྒྲུབ་ཀྱི་ཡིན་ཟེར་ཡག་གི་དོན་ཚན་དེ། ང་ཚོས་ལག་ལེན་ལ་བཀལ་ཐུབ་ཀྱི་མེད་ན་འགྱུར་བ་གཏང་དགོས་རེད་པ། ཁོ་སྤྱི་བཏང་རྩ་ཁྲིམས་འགྱུར་བ་གཏང་ཡག་གི་ཆ་རྐྱེན་ཅིག་ཁྱེད་རང་ཚོའི་སྒྲིག་གཞི་རང་གི་ནང་ལ་ཡོད་དགོས་ཀྱི་རེད། འདི་བརྒྱུད་ནས་ད་ང་ཚོ་འདི་ཡོང་གི་མི་འདུག་དེ་འདྲ་ཡིན་ཙང་འདི་འགྱུར་བ་གཏང་གི་ཡིན་ལབ་ཡིན་ན། ཨ་ནི་བསམ་བློ་དང་སྒྲིག་གཞི་གཉིས་ཆ་གི་ཐོག་ལ་ནང་འགལ་དེ་བསྡད་ཀྱི་མ་རེད་པ། དེ་ད་ལྟ་མི་སུས་བལྟས་པ་ཡིན་ནའི། ཕྱི་ལོགས་ཀྱི་མི་རྒྱུས་མེད་མཁན་ཅིག་གིས་བལྟས་པ་ཡིན་ན། ཨ་ནི་ཁོ་ཚོས་དོན་ཚན་གཅིག་གི་ནང་ལ་རྒྱལ་བ་རིན་པོ་ཆེ་དགོངས་པ་གང་ཡོད་པ་དེ་ད་རང་ཅན་འགྲོ་གི་ཡིན་ཟེར་དོན་ཚན་གཅིག་ཁུར་བཞག་ཡང་དོན་ཚན་གཞན་པ་གཅིག་ལ། སྲིད་དོན་ཐོག་ལས་དེ་རྒྱལ་བ་རིན་པོ་ཆེའི་ལངས་ཕྱོགས་དང་ཁོ་ཚོ་དཔེ་དེ་ལོགས་ཀ་རེད་ཤག་བསམ་པ་ཅིག་མཐོང་བ་ཡིན་ན། སྒྲིག་འཛུགས་ཀྱི་ཚད་མའི་གནས་བབ་དེ་ལ་ཡ་སྐྱོན་འགྲོ་གི་ཡོད་རེད་གསུངས་འདུག་སྒྲིག་འཛུགས་ཀྱི་ག་རེ་ཟེར་དགོས་རེད། Authenticity། Credentiality, authenticity ཅིག་དགོས་རེད་པ། དབྱིན་ཇི་སྐད་ལ་བྱས་པ་ཡིན་ན། སྒྲིག་འཛུགས་ཀྱི་གནས་བབ་དེ་དངོས་གནས་དྲང་གནས་ཕྱི་གསལ་ནང་གསལ། འགལ་བ་མེད་པ། ཡིག་འབྲུ་དང་དོན་ཏག་ཏག་མཐུན་བསྡད་པ་ཅིག་ཡོང་དགོས་རེད་པ། དེ་བྱུང་བ་ཡིན་ན་འདི་ཚད་མ་རེད་ཟེར་ལབ་དགོས་རེད་པ། དེ་མེད་པ་ཡིན་ན་སྟབས་གཅིག་གི་འགལ་འདུ་རབ་ཅིག་དང་འཐེན་འཁྱེར་རབ་ཅིག་ཁོ་རང་བཞིན་གྱི་དང་པོ་ནས་ཡོད་བསྡད་ཡིན་བཟོ་ཅིག་བྱས་པ་ཡིན་ན་ཁོ་ཡ་མཚན་པོ་རེ་ཆགས་པ་རེད་པ། ད་དེ་ཞལ་རྫུན་གྱི་གནས་ཚུལ་རབ་ཅིག་རེད། ད་ལྟ་ངས་གསལ་བཤད་ཞུ་ཡག་གི་དོན་དག་རྡོག་རྡོག་རབ་དེ། སྐྱབས་མགོན་རིན་པོ་ཆེའི་གཞོན་ནུ་ཚོགས་ཆེན་ལ་ཞལ་ཟུར་མ་བཀོད་པ་དང་། ཚོགས་མི་ཚོ་ལ་མཇལ་ཁ་མ་གནང་བ་དེའི་རྒྱུ་མཚན་ལ་བརྟེན་ནས། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཏག་ཏག་བྱས་ནས་འགྲོ་མ་ཐུབ་པའམ། གྲོས་ཆོད་བཞག་ཡག་དང་རྒྱུན་ལས་གདམ་ཡག་བཅས་ཀྱི་ལས་དོན་ནས་འཐུས་ཤོར་ཕྱིན་པ་ཡིན་ན། དེ་ཁྱད་མཚར་པོ་ཞེ་པོ་ཅིག་རེད། ཁྱད་མཚར་པོ་ཡིན་པ་ཙམ་དུ་མ་ཟད་པའི། ད་དེ་གཞོན་ནུ་ཐོབ་པ་རེད་ཟེར་ཡག་གི་ ཉེན་ཁ་དེ་ཆ་ཚང་རྒྱལ་བ་རིན་པོ་ཆེ་སྒང་ལ་གཏོང་ཡག་གི་བང་ར་བ་ཆ་ཚང་བསྒྲིགས་བཞག་ཡོད་རེད་པ། ད་སྐྱབས་མགོན་རིན་པོ་ཆེས་བཀའ་སློབ་མང་པོ་ཞིག་གནང་པ་རེད། དེ་ལ་བརྟེན་ནས་ཨ་ནི་གཞོན་ནུ་ནང་ལོགས་ལ་ཡ་ཁ་ཤས་ཚོགས་འདུ་མ་ཡོང་རེད། ཨོ་དེ་འདྲས་བྱས་ཨ་ནི་དེ་ནས་བྱས་ནས་རྒྱུན་ལས་བདམས་མ་ཐུབ་པ་རེད་ཟེར་ཡ་དང་ཡང་མིན་ན་ལངས་ཕྱོགས་འགྱུར་བ་ཕྱིན་པ་རེད་ཟེར་ཡ་ད་ག་རེ་ཡིན་ནའི་གནས་ཚུལ་དེ་འདྲས་བྱུང་པ་ཡིན་ན། བྱས་ཙང་དྲུང་ཆེ་རྣམ་པ་ཚོའི་ཐུགས་ལ་དགོངས་ཡ་ལ་ཡ། ད་ཚོགས་འདུ་མཇུག་སྐྱོང་མ་ཐུབ་པའམ་རྒྱུན་ལས་གསར་པ་བདམས་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་པ་ཡིན་ན་ཨ་ནི་དེ་སྤྱི་བཏང་བོད་མི་རིགས་ཀྱི་གནས་བབ་ཀྱི་ཐོག་ལས་ཁག་པོ་ཅིག་རེད། ཁ་སང་དགའ་ལྡན་ཕོ་བྲང་ལས་ཁུངས་ནས་བཀའ་ལན་དེ་ནང་ལ་གསལ་པོ་བྱས་འཁོད་ཡོད་རེད། མི་རིགས་སུ་དང་སུ་ཡིན་ནའི་གཞོན་ནུའི་སྒྲིག་འཛུགས་དེ་གལ་ཆེན་པོ་བརྩི་གི་ཡོད་པ་ནང་བཞིན། ཨ་ནི་ང་ཚོ་བོད་པ་ཡང་གཞོན་ནུའི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པ་ལ་བརྩིས་ནས་ཨ་ནི་ཐོག་མའི་གནས་སྐབས་ལ་སྐྱབས་མགོན་རིན་པོ་ཆེས་དངོས་ཤུགས་བརྒྱུད་གསུམ་ནས་གཟིགས་སྐྱོང་དང་མཐུན་སྦྱོར། དཔལ་འབྱོར་གྱི་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་གནང་ཡོད་རེད། ཨ་ནི་དེ་ལ་བརྟེན་ནས་གཞོན་ནུ་ལྷན་ཚོགས་ཟེར་ཡ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་མཚན་མཐོང་ཆེན་པོ་ཆགས་ཡོད་རེད། ཡིན་ནའི་བར་ལམ་གཅིག་ནས་རྩ་བའི་དམིགས་ཡུལ་ལ་འགྱུར་བ་ཕྱིན་པ་ཡིན་ན་གང་ལྟར་ཕྱག་ལས་གནང་ཕྱོགས་དེ་རྒྱལ་བ་རིན་པོ་ཆེ་ལ་བསྟོད་སྨད་ཀྱི་བཟོ་འདྲ་མང་པོ་ཅིག་བྱུང་པ་དེའི་དབང་གིས་མཇལ་ཁ་ཞུས་པ་ཡིན་ནའི་དེ་གའི་དགོས་པ་རྒྱུ་མཚན་གང་ཡོད་རེད་པས་ཟེར་ནས་གསུང་དགོས་ཀྱི་རྒྱུ་མཚན་དེ་ནི་ཆགས་བསྡད་པ་རེད་པ། དེ་ཡིན་དུས་སྐབས་ལ་ཡ་སྒྲིག་འཛུགས་དེ་རྩ་ཆེན་པོ་ཡིན་པ་དེ་ཚང་མས་ངོས་ལེན་གནང་དགོས་ཡ་གཅིག་དང་། སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་འགྱུར་བ་གཏང་དགོས་ཡོད་པ་ཡིན་ནའི། སྒྲིག་འཛུགས་ནང་ལོགས་ལ་བསྡད་ནས་འགྱུར་བ་གཏང་ཡག་གི་ཐབས་ཤེས་བྱེད་དགོས་ཡ་གཅིག་དང་། གང་ལྟར། སྒྲིག་འཛུགས་ནང་ལ་ཡོད་མཁན་དེ་ཚོ་ཡིན་པ་ཡིན་ནའི། རང་གི་བསམ་བློའི་འཁྱེར་ཕྱོགས་དང་སྒྲིག་འཛུགས་ཀྱི་ལངས་ཕྱོགས་གཉིས་པོ་དེ། འགལ་ཟླ་མེད་པ་ཅིག་མཐུན་པོ་ཡོད་པ་ཞིག་བྱུང་པ་ཡིན་ན་སྒྲིག་འཛུགས་དེ་ཚད་མ་ཅིག་ཆགས་ཀྱི་རེད་པ། བྱས་ཙང་ད་ལྟ་ངས་ཁྱེད་རང་ཚོ་ལ་ཡ་སྙན་སེང་ཞུ་ཡ་དེ་ག་ཚོད་ཅིག་ཡིན། སྐྱབས་མགོན་རིན་པོ་ཆེ་མཇལ་ཁ་མ་གནང་ཡ་དང་ཚོགས་པས་མ་གནང་ཡ་དེ་ཆབ་སྲིད་ཀྱི་ཚོགས་པ་ཚང་མ་ལོག་ལ་སྤྱི་འཐུས་ཀྱིས་གནང་བ་ཅིག་མ་གཏོགས་དེ་དམིགས་བསལ་གྱི་དེའི་ཐོག་ནས་ཁྱེད་རང་ཚོ་འདྲོག་དགོས་ཡ་དང་དེ་འདྲ་ག་གེ་ཡོད་མ་རེད་ཟེར། དོན་ཚན་དང་པོ་དེ་ཡིན། དོན་ཚན་གཉིས་པ་དེ་གཞོན་ནུ་ལྷན་ཚོགས་ཀྱི་མཛད་གཙོ་རྣམ་པ་ཁ་ཤས་ཀྱིས་བར་ལམ་ལོ་ལྔ་དྲུག་ཅིག་ནང་ལ་ཕྱག་ལས་གནང་སྟངས་དེའི་ཐོག་ནས་རྒྱལ་བ་རིན་པོ་ཆེ་ཐུགས་ཕམ་ཡོང་ཡག་གི་གཞི་རྩ་མང་པོ་བྱུང་ཡོད་རེད། དེ་བྱུང་ཡོད་པ་དེ་ང་ཚོ་ཁས་ལེན་གནང་དགོས་ཡ་ཅིག་རེད། སུས་བལྟས་པ་ཡིན་ན་མཐོང་ཐུབ་ཡ་ཅིག་རེད། ཡིན་ན་ཡང་མ་འོངས་པ་ལ་ཡ་དེ་ཚོའི་རྒྱུ་མཚན་ལ་བརྟེན་ནས་སྒྲིག་འཛུགས་ཁོ་རང་ག་རེ་ཞུ་དགོས་རེད། ཉམས་ཆག་འགྲོ་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད། ནོར་བ་ལ་ཡ་ནོར་བ་གཟིགས་པ་ཡིན་ན་སྒྲིག་འཛུགས་ཀྱི་ནོར་བ་བསྒྱུར་དགོས་རེད། བསྒྱུར་ཐུབ་ཀྱི་མེད་པ་ཡིན་ན་ཁོ་འདུན་པ་མ་མཐུན་པ་བྱས་ཏེ་རང་བཞིན་ཁོ་ཕར་ཟུར་དུ་འདོན་འགྲོ་ཡ་ཡིན་པ་དེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད། དེ་འགྲོ་བ་མིའི་འགྲོ་སྟངས་རབ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཞེ་པོ་ཞེ་པོ་ཅིག་གནད་འགག་གང་ཡང་ཡོད་མ་རེད། བྱས་ཙང་དེ་གསལ་པོ་ཅིག་མ་བཟོས་པ་ཡིན་ན་མཇལ་ཁ་མ་གནང་བ་དང་ཚོགས་པས་མ་གནང་བ་ཙམ་གྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཞོན་ནུའི་སྐབས་15པའི་ཚོགས་ཆེན་འདི་སྔོན་འཆར་ཡོད་པ་ནང་བཞིན་ལས་རིམ་ཡོངས་རྫོགས་ཆ་ཚང་ཕེབས་མ་ཐུབ་པ་ཡིན་ན་དེ་འགྲིག་ཡ་མེད་པ་ཅིག་རེད། གལ་སྲིད་ཕེབས་མ་ཐུབ་པ་ཡིན་ནའི། དེ་གཞོན་ནུ་ལྷན་ཚོགས་རང་གི་ཐུགས་འགན་ཅིག་རེད་མ་གཏོགས། དགའ་ལྡན་ཕོ་བྲང་དང་རྒྱལ་བ་རིན་པོ་ཆེ་ལ་ཡ་དེ་ཡར་བཞག་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཤག་ཡག་པོ་ཆགས་པ་ཡིན་ན་ཁྱེད་རང་ཚོའི་དཔལ་དང་གཟི་བརྗིད་རེད། སྡུག་ཅག་ཆགས་པ་ཡིན་ན་ཁྱེད་རང་ཚོས་བཟོས་གནང་བ་ཅིག་རེད་མ་གཏོགས། དེ་ནང་ལ་སྐྱབས་མགོན་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་གི་དངོས་ཤུགས་བརྒྱུད་གསུམ་ནས་ག་རེ་ཞུ་དགོས་རེད། བཟོས་བཞག་པ་ཅིག་ཡོད་མ་རེད། དེ་ཚང་མས་ཐུགས་ནང་ལ་གསལ་པོ་བཞག་དགོས་ཀྱི་རེད། མ་འོངས་པ་ལ་ཡིན་ནའི་དེ་འདུག་སེ་ཆགས་སོང་ཟེར་གསུངས་པ་ཡིན་ན་དེ་དངོས་ཡོད་ཀྱི་གནས་ཚུལ་མིན་པ་ཞིག་ཆགས་འགྲོ་གི་རེད་ཞུ་ཡ་ཡིན། ད་རིང་འདི་གསལ་བཤད་ཞུ་ཡ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་དང་། ཚོགས་འདུ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་།